རྒྱ་ཆེའི་གསན་གཟིགས་གནང་མཁན་ཚང་མ་འཚམས་འདྲི་ཞུ་རྒྱུ་དང་། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་རྒྱང་སྲིང་ཞུས་པའི་ལེ་ཚན་སྔོན་མའི་ནང་ལ་ཡ། དཔེ་དེབ་རྩོམ་པ་པོ་གཙུག་ལག་སློབ་དཔོན་ཧོང་ཞོན་ལིའོང་གིས་ཨ་ནི་ད་ལྟ་གོང་ཞུས་ཀྱི་དཔེ་དེབ་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་ནང་ལ་ཡ། ཨ་ནི་ཅིག་གི་བོད་ཁུལ་གྱི་བརྟན་པོའི་ཕོ་ཉ་ཟེར་ནས་འདྲ་ཅིག་གི་བོད་ཁུལ་གྱི་ད་བོད་ཁུལ་ནས་ཨ་ནི་ཅིག་གི་རྒྱ་ནག་ལ་ཡ་བརྟན་པོའི་བྱེད་མཁན་འགྲོ་མཁན་དེ་ཚོ་ཅིག་གི་མིང་བཙན་རྒྱལ་གྱི་ཅིག་གི་ཨ་ནི་རྒྱལ་མཚམས་བརྒལ་བའི་རྗེས་ལ་ཡ་གནས་སྟངས་ག་འདྲ་ཡིན་མིན་སྐོར་དང་། དེ་བཞིན་ཨ་ནི་སྤྱིར་བཏང་གི་བརྟན་པོའི་ཟེར་བ་འདི་ཨ་ནི་ཅིག་གི་རྒྱ་ནག་དམར་ཤོག་གཞུང་གིས་བརྗོད་པ་བཞིན་ཨ་ནི་ཅིག་གི་དོན་དམ་པའི་གི་དུས་ཚོད་རྒྱས་བཅད་ཅིག་ལ་ཅིག་གི་སྤྲད་དགོས་ཡོད་མིན། དེ་དང་དེ་ག་ནང་བཞིན་གྱི་སྤྱིར་བཏང་གི་ཨ་ནི་བོད་ཁུལ་གྱི་སྲིད་དབང་སྒྲིག་འཛུགས་མང་པོས་ཀྱི་ཨ་ནི་ཅིག་གི་ཐེངས་རེ་ལ་བརྟན་པོའི་ཡོང་བ་མ་ཟད་པའི་སྤྱིར་བཏང་གི་བཙན་གྱིས་ཨ་ནི་ཅིག་གི་བརྟན་པོའི་བྱེད་རྒྱུ་ལ་མི་མང་པོ་མངགས་ཆ་བྱས་པ་དེ་འདྲས་ཀྱི་གནད་དོན་སྐོར་ལ་ཡ་ཨ་ནི་གསལ་བརྗོད་དང་གནང་ཡོད་རེད། ད་ཅིག་མཐའ་སྡོམ་ཞུས་པ་ཡིན་ན་ཅིག་གི་རྒྱ་ནག་དམར་ཤོག་གཞུང་གིས་བཤད་པའི་གི་མིང་བཙན་རྒྱལ་སྐབས་ཀྱི་བརྟན་པོའི་ཟེར་བའི་གནས་སྟངས་འདིའི་སྐོར་ལ་ཡ་ལོ་རྒྱུས་ཀྱི་འཁྱོག་བརྗོད་བྱས་པ་ཁ་ཤས་ཅིག་ད་གང་ཅི་གནད་དོན་ཁ་ཤས་ཅིག་གསལ་པོ་དང་ཐག་གཅོད་བྱས་པའི་སྐོར་ལ་ཡ། སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་ངོ་སྤྲོད་དང་གསལ་བརྗོད་གནང་ཡོད་པ་རེད། ཐོག་མ་དེ་ལ་ཡ་ད་ལྟ་སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་ཚང་མར་བཀྲ་ཤིས་བདེ་ལེགས་ཞུ། ད་ད་ལྟ་ཅིག་གི་གོང་དུ་ཞུས་པ་གཞིར་བཟུང་གིས་ད་ལྟ་ཅིག་གི་གོང་དུ་ང་ཚོས་ཀྱི་ཅིག་ཆོ་ལོ་ཟེར་བ་རེད། དེ་ནས་བརྟན་པོའི་ཟེར་བའི་སྐོར་ལ་ཡ་ལེ་ཚན་སྔོན་མའི་ནང་ལ་ཡ་ང་ཚོས་ཀྱི་ཅིག་གི་གླེང་མོལ་དང་ང་རང་ཚོ་ངོས་ནས་ངོ་སྤྲོད་གསལ་ཞུ་གནང་ཡོད་རེད། ད་དེ་ག་ནང་བཞིན་ད་དེ་རིང་ང་ཚོ་ལེ་ཚན་ནང་ལ་ཡ་ད་གང་ཅི་ད་རྒྱ་ནག་གི་གཞུང་གི་ཁྲིམས་ཡིག་ཆ་ནང་ལ་ཡ་ཅིག་གི་བོད་ཁུལ་གྱི་ད་ཅིག་གི་ཕོ་ཉ་དེ་ཚོ་ད་གང་ཅི་ཕོ་ཉ་ཟེར་ན་རེད། ད་གང་ཅི་བརྟན་པོའི་བྱ་དགའ་བརྟན་པོའི་བྱ་དགའ་འགྲོ་མཁན་ཚོ་ཅིག་གི་ད་མིང་བཙན་རྒྱལ་གྱི་རྒྱལ་ཁབ་ནང་སླེབས་པའི་རྗེས་ལ་ཡ་ཅིག་ཁོང་ཚོའི་ངོས་ནས་ཅིག་གི་སྤྱོད་ངན་སྐོར་ལ་ཡ་དེ་འདྲས་ཅིག་གི་ལོ་རྒྱུས་ནང་ཡིག་ཆ་དེ་འདྲ་བཀོད་པ་དེ་ཡོད་རེད། ཡོད་རེད། དེ་འདྲ་གནས་ཚུལ་ཁ་ཤས་འདུག་དང་དེབ་ནང་ལ། སྤྱིར་བཏང་བོད་ཁུལ་གྱི་ད་བརྟན་པོའི་བྱེད་མཁན་འགྲོ་མཁན་ཚོ་གིས་ཅིག་གི་མིང་བཙན་རྒྱལ་ནང་སླེབས་པའི་རྗེས་ལ་ཡ་ཅིག་གི་སྤྱོད་ངན་སྐོར་བའི་སྤྱོད་ངན་དེ་འདྲས་བྱས་པ་དེ་འདྲའི་སྐོར་ལ་ཡ་ལོ་རྒྱུས་ནང་བཀོད་ཡོད་རེད་ཟེར་འདྲ་སོང་། དེའི་སྐོར་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡིན། རེད་ལ། ད་ཁོང་ནི་ལེ་ཚན་སྔོན་མ་ནང་ནས་ང་ཚོ་ངོ་སྤྲོད་བྱས་ཟིན་པ་རེད། ད་བོད་ཀྱི་བརྟན་པོ་བྱེད་མཁན་དེ་ཚོ་བརྟན་པོ་བྱེད་མ་ཡོང་ལབ་ན་ཨུ་ཚུགས་བྱས་ནས་ཡང་མི་100་ཤོག་ཟེར་ན་མི་1000་2000་3000་དེ་འདྲ་ཡོང་ནས། ཨ་ནི་ད་མིང་རྒྱལ་ཁབ་ལ་དཔེ་དེ་བོད་པ་གི་བརྟན་པོ་བྱེད་མཁན་ཡིན་ཟེར་མཁན་དེ་ཚོ་དཔེ་དེ་ཁེངས་བསྡད་ཡ་གནས་སྟངས་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདི་ཡིན་ལ་ད། མིང་གི་ཡིག་ཆ་དེ་ཚོའི་ནང་ན་ཡང་རྒྱ་ཡིག་གི་ཡིག་ཆ་དེ་ཚོའི་ནང་ལོགས་ན། ཨ་ནི་བོད་ཀྱི་བརྟན་པོ་བྱེད་མཁན་ཡོང་མཁན་དེ་ཚོ་གི་དཔེ་དེ་ད་བྱ་སྤྱོད་སྡུག་ཅག་བསྟན་གི་ཡོད་ཡ། ཁྲིམས་འགལ་བྱེད་ཀྱི་ཡོད་ཡ། དེའི་སྐོར་མང་པོ་ཅིག་བཤད་བསྡད་ཡོད་རེད། དེ་འདི་སྒང་ལ་ད་ད་རིང་ངོ་སྤྲོད་བྱེད་ཡ་དེ་འདི་ལ་དཔེ་མཚོན་ཁ་ཤས་ཅིག་ཡོད། ད་དང་པོ་དེ་ད་ལྟ་ཁྲན་ཧྭ་ཝང་ཟེར་ཡ་དེ་རེད། ད་དེ་བོད་ཡིག་ནང་ནས་བཤད་ན་རྒྱ་མི་དམར་ཤོག་གཞུང་གི་ཁོ་ཚོའི་འགྲེལ་བཤད་རྒྱག་སྟངས་ཡིན་ན། ཕག་གྲུ་གྲགས་པ་རྒྱལ་མཚན་གྱི་ད་ཆོ་ལོ་ཡིན་ཟེར་གོ་རེད། ད་ཕག་གྲུ་གྲགས་པ་རྒྱལ་མཚན་གྱིས་ཁོ་རང་སྐུ་དངོས་ཕེབས་ཡོད་མེད་ལ་མ་བལྟས་ནས། ཨ་ནི་ད་ཁོ་རང་ཚོ་གི་ད་བརྟན་པོ་བྱེད་མཁན་ཡིན་ཟེར་མཁན་གྱི་དེ་འདྲ་མི་ཡོང་དུས་སྒང་ལ། ཨ་ནི་ད་ཅིག་བྱ་སྤྱོད་སྡུག་ཅག་སྤེལ་སོང་ཟེར་དེ་འདྲ་གི་ཡིག་ཆ་ནང་ལ་བཀོད་ཡོད་རྒྱུ་དེ་འདྲ་ཡོད་རེད། ད་ཡིག་ཆ་དེ་ཚོ་དཔེར་ན་མིང་གི་དེབ་ཐེར་ཟེར་ཡ། ད་ཡིག་ཆ་གི་ཁུངས་དེ་ཚོ་ངོ་མ་ང་ཚོ་ལས་རིམ་དང་པོ་ནས་ད་ངོ་སྤྲོད་བྱས་ཚར་རེད། ཚད་ལྡན་ཡིན་པ། ད་གཞུང་གི་བྲིས་རྒྱུ་ཡིན་པ། ཨ་ནི་དེ་འདྲ་མང་པོ་ད་དེ་བསྐྱར་ཟློས་བྱེད་མ་དགོས་བྱས། ད་དེའི་དཔེ་མཚོན་དེ་ལྟ་བུ་མཚོན་ན་དེ། ད་མིང་གི་ཤན་ཏུ་ཟེར་ཡ་གོང་མ་དེ་ཁྲི་ལོ་གཉིས་པ་རེད། སྤྱི་ལོ་རྒྱ་ནག་སྤྱི་ལོ་1427་གི་ལོ་ལ། ཨ་ནི་ད་ཕག་གྲུ་གྲགས་པ་རྒྱལ་མཚན་གྱི་ཨ་ནི་ད་འདི་བརྟན་པོ་བྱེད་མཁན་གྱི་ཕོ་ཉ་དེ་འདྲ་མངགས་ཡོང་བ་རེད། ཨ་ནི་ཕོ་ཉ་དེ་འདྲ་མངགས་ཡོང་ནས། ཨ་ནི་མིང་རྒྱལ་ཁབ་ལ་སླེབས་ནས་དཔེ་དེ་མིང་བཙན་རྒྱལ་གྱི་ད་རྟ་སེན་ཟེར་ན་འདྲ། ཨ་ནི་འཇའ་ས་ཟེར་ན་འདྲ། གང་ལྟར་ཀྱང་ད་ཁ་ཤས་རྟ་སེན་ཟེར་གྱི་སྐོར་རེད། གང་ལྟར་ཀྱང་སྐད་དེ་གི་འབྲེལ་འདྲིས་བྱེད་ས་གི་དེ་འདྲ་གི་གནས་ཡོད་རེད། དེ་ལ་ས་གནས་གི་དཔོན་རིགས་ཡོད། དཔོན་རིགས་དེ་གིས་བོད་ལ་དཔེ་དེ་བརྡུངས་ནས། བརྡུངས་ནས་དཔེ་དེ་བསད་བཞག་བསད་བཞག་ཡ་རེད། དེ་འདི་སྒང་ལ། ད་ག་རེ་ཟེར་དགོས་རེད། མིང་གོང་མ་གི་ག་རེ་ཟེར་ཡ་རེད་ཟེར་ན། ད་འདི་ཚོ་དཔེ་དེ། མི་རྡུང་མཁན་དེ་ཚོ། མི་བསད་མཁན་དེ་ཚོ་དཔེ་དེ་ད་ལྐུགས་པ་འདྲ་བོ་རེད། ཤེས་བྱ་ཡོད་པ་མ་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་ཁོ་རང་ཚོ་ཅིག་ག་རེ་ཟེར། ཤེས་ཡོན་ཡོད་མ་རེད། ལྐུགས་པ་འདྲ་བོ་རེད། དེ་ཡིན་དུས་སྒང་ལ་ད་ཁོ་རང་ཕར་ཕྱི་ར་བོད་ལ་བཏང་ཤོག་ཟེར། དེ་འདྲ་བཀའ་གནང་བ་རེད་ཟེར། དེ་ནས་དེ་དང་མཉམ་དུ་ཨ་ནི་མི་དེ་ཕར་ད་ཕོ་ཉ་དེ་ཕར་བཤད་དང་མཉམ་དུ། ཨ་ནི་ད་ལྟ་ད་ཕག་གྲུ་གྲགས་པ་རྒྱལ་མཚན་ལ་ཨ་ནི་བཀའ་གནང་ནས། ཨ་ནི་ཁྱོད་རང་གི་ད་ལྟ་ཕོ་ཉ་དེ་མི་གསོད་མཁན་དེ་ལ་ཨ་ནི་ཅིག་བཀའ་བཀྱོན་གནང་དགོས་པ་རེད་ཟེར། ཨ་ནི་དེ་འདྲ་ཅིག་གནང་ཤག་ད་དེ་དཔེ་མཚོན་གཅིག་རེད། ད་འདི་ནང་ནས་ག་རེ་ཤེས་དགོས་པ་རེད་ཟེར་ན། ད་འདི་དཔེ་མཚོན་འདི་གི་ནང་ལོགས་ནས་དོན་དག་གཉིས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གི། དང་པོ་དེ། ད་བོད་ཀྱི་གཏན་འབེབས་བྱེད་མཁན་གྱི་ཕོ་ཉ་ཡིན་ཟེར་མཁན། རྒྱ་ནག་དམར་ཤོག་གཞུང་གིས་བཤད་ཡིན་ན་ཁྲལ་སྤྲད་མཁན་ཡིན་ཟེར་མཁན་གྱི་མི་གཅིག་ཡོང་ནས། ཨ་ནི་མིང་རྒྱལ་ཁབ་ཀྱི་ས་ཐོག་ལ་ཡང་ཨ་ནི་ས་གནས་ཀྱི་དཔོན་པོ་གིས་བོད་ཁོ་རང་བརྡུངས་ནས་བསད་བཞག་ན། ཨ་ནི་མིང་བཙན་རྒྱལ་གྱིས་དེ་ལ་ཁྲིམས་ལ་སྒྱུར་ཡ་དང་ཉེས་པ་གཏོང་ཡ་གི་ནུས་པ་མེད་པ་མ་ཟད། ཨ་ནི་ཁོ་ཕར་ཕྱིར་བོད་ལ་ལོག་ཡ་བྱས། བོད་ལ་ལོག་ནས་ཨ་ནི་ད་ག་རེ་གནང་རེད་ན། ད་ཕག་གྲུ་གྲགས་པ་རྒྱལ་མཚན་ཁྱོད་རང་གིས་ཨ་ནི་བཀའ་བཀྱོན་གནང་རོགས་གནང་ཟེར་ཡ་དེ་འདྲ་གི་གནད་དོན་ཅིག་རེད། ད་དེ་གི་རྒྱུ་མཚན་དེ་ཁོ་རང་ལ་ཉེས་པ་མ་བཙུགས་ཡ་ཅིག་ཁོ་རང་དཔེ་དེ་ལྐུགས་པ་འདྲ་བོ་རེད། ཤེས་ཡོན་ཡོད་མ་རེད། ཨ་ནི་དེ་འདི་སྒང་ལ་ད་ཁོ་ཕར་བཏང་ཤོག་ཟེར་ཡ་དེ་འདྲ་གི་བཀའ་ཅིག་གནང་བ་རེད། དེ་ད་དོན་དག་ག་རེ་བྱེད་དགོས་རེད་ཟེར་ན། འདི་ནས་གསལ་བོ་ཡིན་པ་དེ། གལ་ཏེ་མིང་རྒྱལ་ཁབ་ཀྱི་མངའ་འོག་གི་མི་སེར་ཅིག་གིས་ས་གནས་དཔོན་པོ་གིས་བོད་བསད་ཡིན་ན། གང་ལྟར་ཀྱང་མི་དཀྱུས་མ་ཅིག་བསད་ཡིན་ན་ཁོ་ཁྲིམས་ལ་སྦྱར་དགོས་ཡ་དེ་ད་འཛམ་གླིང་འགྲོ་སྟངས་རེད་བ། མིང་བཙན་རྒྱལ་ལྟ་བུ་མཚོན་ན་ཁོ་རྒྱལ་ཁབ་ཅིག་གི་འདི་ག་ལ་ཁོ་ལ་ཁྲིམས་ཅིག་ཡོད་རེད། ཨ་ནི་ཁྲིམས་དེ་ལག་བསྟར་བྱེད་ཐུབ་ཀྱི་མེད་པ། ད་དེ་དཔེ་དེ་གསལ་བོ་དེ་གནད་དོན་ཅིག་རེད། དེ་ནས། ད་དཔེ་མཚོན་གཞན་དག་ཅིག་དེ་ཨ་ནི་ད་ལྟ་ད་ག་རང་ད་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེབ་དེའི་ནང་། མིང་ཧྲི་ཟེར་ཡ་དེབ་དེའི་ནང་ནས་རེད། ད་དེའི་ནང་ལོགས་ནས་བཤད་ཡ་ལ་ཨ་ནི་མིང་གོང་མ་ཧུང་ཀྲི་ཁྲི་ལོ་བརྒྱད་པ་གི་སྐབས། སྤྱི་ལོ་1495གི་སྐབས་སུ། ཨ་ནི་ཡང་བསྐྱར་ད་ལྟ་ད་ཕག་གྲུ་གྲགས་པ་རྒྱལ་མཚན་གྱིས་ཨ་ནི་གྲྭ་པ་དེ་འདྲ་ངོས་ནས་ཨ་ནི་གཏན་འབེབས་བྱེད་ཀྱི་ཡོང་བ་རེད། ད་གཏན་འབེབས་བྱེད་ཡོང་དུས་སྒང་ལ། ད་གཏན་འབེབས་ཁོ་ཚར་ནས་ཨ་ནི་གྲྭ་པ་དེ་ཚོ་ཕྱིར་ལོག་འགྲོ་གི་ཡོད་དུས་སྒང་ལ། ད་ལྟ་རྒྱ་ནག་གི་ཡང་ཀྲོའུ་ཟེར་ཡ་ས་ཆ་དེ་ལ་སླེབས་ནས། ཨ་ནི་དེ་ནས་ད་ག་བྱས་རེད་ཟེར་དེ། ད་ཏཱ་སིང་གི་ཨ་ནི་ས་གནས་དེ་ནས་བསྡད། ཨ་ནི་དེ་ནས་ཁོ་རང་ཚོ་དང་ཨ་ནི་ཁོ་རང་ཚོ་ཕར་འགྲོ་ཡ་བསྡད་ས་དེ་ནས་སུ་ལ་ཐུག་ཡ་རེད་ཟེར་ན། ད་ལྟ་ད་大乘法王ཟེར་ཡ་གི་ཅིག་ཡོད་རེད། 大乘法王ཟེར་ཡ་རེད། ད་ཐེག་ཆེན་ཆོས་རྒྱལ་ཟེར་ཡ་དེ། ད་ཡིན་ཡ་དེ་ཀུན་དགའ་བཀྲ་ཤིས་རྒྱལ་མཚན་ཆགས་ཀྱི་ཡོད་རེད་ཟེར། རྒྱ་ནག་དམར་ཤོག་གཞུང་གིས་བྱས་ན། ད་ཀུན་དགའ་བཀྲ་ཤིས་རྒྱལ་མཚན་གྱི་མཚན་ལ་ཨ་ནི་ད་ཐེག་ཆེན་ཆོས་རྒྱལ་ཟེར་ཡ་དེ་ཆོ་ལོ་སྤྲད་ཡོད་རེད། ད་གང་ལྟར་ཀྱང་ད་ལྟ་ཕག་གྲུ་གྲགས་པ་རྒྱལ་མཚན་གྱིས་གཏན་འབེབས་བྱེད་མཁན་མི་དེ་ཚོ་གཏན་འབེབས་བྱས་ཚར་ནས་ཡར་འགྲོ་དུས་སྒང་ལ། ལོག་འགྲོ་དུས་སྒང་ལམ་ཁ་ནས་སུ་ལ་ཐུག་ཡ་རེད་ཟེར་ན། ད་ལྟ་ཀུན་དགའ་བཀྲ་ཤིས་རྒྱལ་མཚན་གྱིས་གཏན་འབེབས་བྱས་ཡོང་མཁན་གྱི་ཨ་ནི་མི་དེ་ཚོ་ལ་ཐུག་ཡ་རེད་ད། དེ་ཚོ་ཐུག་ནས་ཁོ་རང་ཚོ་གི་དཔེ་དེ་ད་དེ་ནས་སེམས་ཅན་ཤི། ཆང་འཐུང་། ཨ་ནི་དཔེ་དེ་ད་ཁ་ཐོག་དེ་རིང་གི་སྐད་ཆ་བཤད་ན་ཕ་ཊི་ཆེན་པོ་ཅིག་བཏང་འདུག་དེ་ནས་དེ་འདྲ་བྱས་ནས་དཔེ་དེ་ཉི་མ་གསུམ་ལ་ད་ཁོ་ཚོ་དཔེ་དེ་ཆང་འཐུང་ནས་ཤ་བཙོས་ནས་ཨ་ནི་དེ་འདྲ་བྱས་བསྡད་འདུག་དེ་འདི་སྒང་ལ། དེ་མ་ཚད་ཨ་ནི་ད་ཡང་ཀྲོའུ་ཟེར་ས་ཆ་དེ་གྲུ་གཟིངས་ཐོག་ནས་ཡར་མར་འགྲོ་ཡ་གི་ས་ཆ་ཞིག་རེད་འདུག་དེ་འདི་སྒང་ལ་ཁོ་རང་ཚོ་གི་ད་ཁོ་ཚོ་དེ་ཡ་བསྡད་ཡོད་རེད། ཨ་ནི་ཁོ་ཚོ་ཉེ་འཁྲིས་དེ་ལ་དཔེ་དེ་གྲུ་གཟིངས། རྒྱ་མི་གི་གྲུ་གཟིངས་གཞན་དག་དེ་འདྲ། མིང་གི་གྲུ་གཟིངས་གཞན་དག་དེ་འདྲ་ཡོང་ན། གྲུ་དེ་འདྲ་ཡོང་ན་ཁོ་ཚོ་དཔེ་དེ་རྡོ་བཤིག་ནས་དཔེ་དེ་ས་ཆ་དེ་ལ་ཡོང་གི་འཇུག་གི་ཡོད་མ་རེད་ས། ཨ་ནི་ཁོ་རང་ཚོ་ད་གྲུ་དེ་ཚོ་ཡོང་ན་ཁོ་ད་བསྡད་དགོས་རེད་བ། མཐའ་ལ་མཐའ་ནས་བསྡད་དགོས་རེད་བ། གྲུ་གཟིངས་དེ་ཚོ། དེ་ཚོ་ལ་རྡོ་བཤིག་ནས་དཔེ་དེ་ག་རེ་ཟེར་དགོས་རེད། ཚུར་ཡོང་གི་མ་བཅུག་དེ་འདྲ་གི་གནས་སྟངས་བྱུང་བ་རེད། དེ་ནས་ད་ས་གནས་ཀྱི་དཔོན་པོ་ཐང་ཁའི་ཟེར་ཡ་ཅིག་འདུག་ཁོ་དངོས་སུ་ཡར་ད་སོང་ནས་ཨ་ནི་བོད་ཀྱི་གྲྭ་པ་དེ་ཚོ་ལ་ཨ་ནི་བཤད་འདུག་ཁྱེད་ཚོ་དེ་འདྲ་དེ་འདྲ་མ་བྱེད་རོགས་གནང་ཟེར་དེ་འདྲ་བཤད་འདུག་དེ་བཤད་དུས་སྒང་ལ་དཔེ་དེ་ད་བོད་ཀྱི་གྲྭ་པ་དེ་ཚོ་གི་དཔེ་དེ་གྲི་དང་དེ་ཚོ་བཏོན་ནས་དཔེ་དེ་ད་ཁོ་ལ་འཛིངས་འདུག་འཛིངས་ནས་ཨ་ནི་ད་ལྟ་དཔོན་པོ་དེ་ཐང་ཁའི་ཟེར་ཡ་དེ་ཁོ་བྲོས་ཚར་འདུག་ཡིན་ན་ཁོ་རང་གི་དམག་མི་ཚོ་གི་དཔེ་དེ་ད་ག་རེ་ཟེར་དགོས་རེད། དམག་མི་དེ་ཚོ་ཤུགས་བརྒྱབ་ནས་ཨ་ནི་འཛིང་རེས་བྱས་ནས་ཨ་ནི་ཁོ་རང་དཔོན་པོ་དེ་ཐར་འདུག་ཡིན་ན་ད་ས་གནས་ཀྱི་དཔོན་པོ་དེ་གི་དམག་མི་དང་དཔོན་རིགས་གཞན་དག་དེ་ཚོ་ལ་དཔེ་དེ་གདོང་ནས་ཞེ་པོ་རྨས་སྐྱོན་ཐེབས་ཡ་དང་དེ་འདྲ་བྱས་འདུག་དེ་འདྲའི་སྒང་ལ་ད་དོན་དག་དེ་དོན་རྐྱེན་དེ་སུས་ཧ་གོ་འདུག་ཟེར་ན། ད་མིང་སྲིད་གཞུང་གི་དབུས་གཞུང་གིས་ད་ཧ་གོ་ནས། ཧ་གོ་ནས་ཨ་ནི་ཁོ་རང་ཚོ་གིས་ད་བཀའ་བཏང་ནས་ཉེས་པ་དེ་བོད་པ་གིས་གཏན་འབེབས་བྱེད་མཁན་མི་དེ་ཚོ་ལ་ཉེས་པ་བཏང་མི་འདུག་ཉེས་པ་བཏང་ཡ་དེ་སྐད་སྒྱུར། ཁོ་རང་ཚོ་མཉམ་དུ་སྐད་སྒྱུར་ཡོད་ཡ་མིང་བཙན་རྒྱལ་ཁོ་རང་ཚོ་གི་སྐད་སྒྱུར་གྱི་མི་སྣ་དེ་ཚོ་ཨ་ནི་སྐད་སྒྱུར་ཡིན་མཁན་དང་། ད་ནང་བཞིན་ཁོ་རང་ཚོ་མཉམ་དུ་ཡར་ཡོང་མཁན་གྱི་བོད་པ་གི་གྲྭ་པ་མིང་པེ་ཅིན་ན་བསྡད་མཁན། མིང་གི་སྲིད་གཞུང་གི་ད་དགོན་པ་དེ་ཚོ་ན་བསྡད་མཁན་གྱི་བོད་ཀྱི་གྲྭ་པ་དེ་ཚོ་མཉམ་དུ་དང་། དེ་ཚོ་ལ་ཨ་ནི་བཀའ་བཀྱོན་བཏང་འདུག་དེ་ནས་ཨ་ནི་ཁོ་རང་ཚོ་ད་མིང་སྔར་ནས་ད་ལྟ་གི་ད་ཕག་གྲུ་གྲགས་པ་རྒྱལ་མཚན་ལ་ཨ་ནི་ད་དེའི་སྐོར་དེ་ག་ ཤི་ཡ་རེད་ཟེར། དེ་དང་ཨ་ནི་ཀུན་དགའ་བཀྲ་ཤིས་རྒྱལ་མཚན་གཉིས་ཆ་ལ་ཨ་ནི་ཉེས་ཚད་དེ་ཤི་ཡ་རེད་ཟེར། ཨ་ནི་ཁྱོད་རང་དེ་ནས་ཨ་ནི་ཁྱོད་རང་ཚོ་གི་དཔེ་དེ་དོན་དག་དེ་ཐག་གཅོད་བྱེད་དགོས་པ་རེད་ཟེར། དེ་འདྲ་ཅིག་ད་ཁོ་རང་ཚོ་ད་ག་རང་རེད། མི་དེ་ཚོ་ལ་ཉེས་པ་བཏང་མེད་ཡ་དང་ཨ་ནི་ཅི་ཡང་བྱས་མི་འདུག་ད་དེ་ཕོ་བྲང་གྲགས་པ་རྒྱལ་མཚན་གྱི་དཔེ་མཚོན་རེད། དེ་རྗེས་ནས་ད་ལྟ་ཁོ་རང་ཚོ་གི་ཡིག་ཆ་དེའི་ནང་ལོགས་ལ་ཡང་དེ་འདྲ་ཅིག་འདུག་དབུས་གཙང་གི་བོད་པ་གི་རྒྱལ་པོ་ཟེར་ཡ་དེ་འདྲ་ཅིག་འདུག་ད་ཝང་ཟེར་ཡ་དེ་འདྲ་ཅིག་འདུག་དེའི་གི་དཔེ་མཚོན་ཅིག་རེད་ཤག་ད་དེའི་ནང་ལོགས་ནས་ཁོ་རང་ཚོས་བཤད་ཡ་ན་ཨ་ནི་མིང་གི་ལོ་རྒྱུས་དེབ་ཐེར་ཟེར་མིང་ཧྲི་ཟེར་ཡ་དེབ་དེ་གཞུང་གིས་བྲིས་རྒྱུ་ཡིན་ཙང་། ད་དེ་ལ་དཔེ་དེ་གཞུང་གི་དེའི་ཚེ་ཉིན་བཞི་བོ་འདྲ་བོ་གཟུགས་ཅན་འདྲ་བོ་བརྗེ་ཡོད་ཡ་གི་དོགས་པ་ཡོད་པ་རེད། ད་གཞུང་གིས་བྲིས་རྒྱུ་གི་ཡིག་ཆ་ཅིག་ཡིན་ན་ཚང་མ་དོགས་པ་ཟ་དགོས་རེད། ད་ཡིན་ན་ད་རིང་གི་དཔེ་མཚོན་འདི་ཁོ་གཞུང་གིས་བྲིས་རྒྱུ་མ་ཡིན་པ་ཅིག་གཞུང་གིས་བྲིས་ཡ་ལས་ཨ་ནི་དེ་འདྲ་གཟུགས་ཅན་བརྗེ་མེད་ཡ་གི་ཨ་ནི་དེ་འདྲ་གི་ད་ཡིག་ཆ་ཅིག་རེད། འདི་གི་རྒྱབ་ལྗོངས་དེ་ཡིན་ཡ་དེ་ས་གནས་གི་དཔོན་རིགས་ཅིག་གིས་སྙན་ཞུ་ཕུལ་རྒྱུ་དེ་འདྲ་རེད་ཤག་ཁོ་བྲིས་མཁན་དེ་ཡའོ་ཁུའེ་ཟེར་ཡ་ཨ་ནི་དེ་གི་ད་སྤྱི་ལོ་1442་གི་ལོ། ཁོ་རང་ད་དཔེ་དེ་བོན་པོ་དེ་འདྲ་ཡིག་ཚད་བཏང་ནས་ཡར་སླེབས་རྒྱུ་ཨ་ནི་གོ་གནས་ཆེན་པོ་ཡོད་རྒྱུ་དེ་འདྲ་གི་མི་ཅིག་རེད། ཁོ་རང་དེ་ནས་བཟུང་སྟེ་ཨ་ནི་མིང་བཙན་རྒྱལ་གི་ད་ནང་ལོགས་ནས་ཅིག་གོ་གནས་ཞེ་པོ་ཟིན་མཁན་དེ་འདྲ་ཅིག་རེད། ད་ཁོ་རང་རྗེས་ནས་ཨ་ནི་ཡར་ད་སྙན་ཞུ་ཕུལ་རྒྱུ་ཁོ་རང་ས་གནས་གི་བོན་པོ་ཆེན་པོ་དེ་འདྲ་ཆགས་ནས་ཨ་ནི་ད་སྙན་ཞུ་ཕུལ་རྒྱུ་གི་ཡིག་ཆ་ཅིག་འདུག་ད་སྙན་ཞུ་ཕུལ་རྒྱུ་དེ་ཡིག་ཆ་ངོ་མ་རེད་བ། སྐད་དེ་འདྲ་ག་རེ་བྱས་ན་དེ་ཡར་བྲིས་ནས་བཞག་བཞག་ཡ་མ་གཏོགས་ལོ་རྒྱུས་བྲིས་དུས་སྒང་ལ་བེད་སྤྱོད་བྱས་ནས་དེ་ལ་གཟུགས་ཅན་བརྗེ་ཡ་དེ་འདྲ་གི་དཀའ་ངལ་འཕྲད་ཡོད་མ་རེད། དེ་འདི་ག་ལ་ད་ཁོ་རང་གི་ཡིག་ཆ་དེ་དེའི་ཚེ་སྐབས་དེ་གི་ཡིག་ཆ་ངོ་མ་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདི་ག་ལ་ད་དེའི་ནང་ལོགས་ནས་ཁོ་སྙན་ཞུ་ཕུལ་ཡ་ལ་ཨ་ནི་ལི་པུའུ་ཟེར་ཡ་གི་ལྷན་ཁང་དེ་ལ་ཕུལ་རྒྱུ་རེད། ད་མིའི་སྣེ་ལེན་བྱེད་ཡ་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ལྷན་ཁང་དེ་ལ་ཕུལ་རྒྱུ་རེད་ཤག་ད་ལྷན་ཁང་དེ་ལ་ཁོ་རང་གི་སྙན་ཞུ་དེ་ཕུལ་ནས་ཡོད་ག་རེ་བྱེད་ཀྱི་འདུག་ཟེར་ན། ད་ད་ལྟ་བོད་ཀྱི་གྲྭ་བ་དེ་ཚོ་དཔེ་དེ་བཙན་པོ་བྱེད་མཁན་ཡིན་ཟེར་ནས་གི་མི་དེ་མང་རུ་མང་རུ་མང་རུ་འགྲོ་གི་འདུག་ད་ལྟ་དབུས་གཙང་ཟེར་ཡ་གི་ས་ཆ་དེ་ནས་ཨ་ནི་ཕྱི་ལོ་1430་ཐམ་པ་གི་སྐབས་སུ་ལོ་གསུམ་ལོ་རེ་རེ་ལ་ད་གྲྭ་བ་30་40་ཅིག་ད་ཡོང་གི་ཡོད་མ་རེད། དེ་ནས་ཕྱི་ལོ་1440་ཐམ་པ་གི་སྐབས་སུ་ལོ་རེ་རེ་ལ་ཨ་ནི་མི་2000་ནས་3000་ཡོང་གི་འདུག་ད་ད་ལོ་དེ་ཕྱི་ལོ་1465་གི་ལོ་ལ། ཟླ་བ་8་པ་གི་ནང་ལ་ཨ་ནི་ཁོ་རང་ཚོ་གི་གཏན་འབེབས་བྱེད་མཁན་མི་ཐེངས་མ་15་དེ་སླེབས་འདུག་ཨ་ནི་མི་3770་ཐམ་པ་འདུག་དེའི་ནང་ལོགས་ནས་ང་ཚོ་གི་ད་མི་1838་ལ་ང་ཚོ་གི་ད་གསོལ་རས་སྤྲད་ཡ། ཁོ་གསོལ་རས་སྤྲད་གི་རྔན་པ་སྤྲད་གི་ཡོད་རེད། དེ་ཚང་མ་སྤྲད་ཡ་རེད། ད་ལྟ་མི་2732་ལ་ཨ་ནི་ད་ལྟ་གསོལ་རས་སྤྲད་ཡ་རྔན་པ་སྤྲད་ཡ་དེ་སྤྲད་ཡོད་མ་རེད། དེ་ནས་འདི་སྒང་ལ་ད་དེ་འདྲ་གནས་སྟངས་འོག་ནས་ང་ཚོས་ད་ལྟ་དངུལ། ད་ལྟ་དངུལ་གྱི་ཚད་གཞི་ཅིག་ཡོད་རེད། དངུལ་ག་ཚད་སྤྲད་འདུག་ཟེར་ན་108400་ཐམ་པ་སྤྲད་འདུག་འགྲོ་སོང་དེ་འདྲ་ཅིག་རེད། དངུལ་འགྲོ་སོང་། དེ་ནས་ད་ལྟ་ཧན་གོ་དང་ཏོ་ལོ་དང་དེ་འདྲ་བཟོ་ཡག་གི་ད་རས་དང་དེ་འདྲ་གི་རྒྱུ་ཆ་དེ་ཨ་ནི་སྟོང་ཕྲག་ཁ་ཤས་སྤྲད་འདུག་དེ་ནས་ཇ། ད་ཇ་དེ་རྒྱ་མ་ད་རྒྱ་མ་1་ཀི་ལོ་ཕྱེད་ཀ་འདྲ་བོ་ཅིག་རེད། ག་ཚད་སྤྲད་འདུག་ཟེར་ན། 226,880་ཐམ་པ་ཨ་ནི་སྤྲད་འདུག་ད་རྗེས་སུ་མི་ག་ཚད་ཡོང་ཡོད་ཧ་གོ་མ་རེད། ད་ལྟ་མང་པོ་ཡོང་གི་རེད། དེ་འདི་ག་ལ་ཁོ་རང་ཚོ་དཔེ་དེ་ད་ཡོང་པའི་སྐབས་སུ་ལམ་ཁ་ནས་ག་ས་ག་བ་ནས་ཅིག་ཁྲིམས་མེད་ལུགས་མེད་ཀྱི་བྱ་བ་ཞེ་པོ་སྤེལ་གི་འདུག་དེ་མ་ཚད་ཁོ་རང་ཚོ་ཡོང་དུས་སྒང་ལ་ཨ་ནི་ད་ལྟ་གི་རྟ་སེང་ཟེར་ཡ་ཁོ་ཚོ་ད་སྒྲིག་འཛུགས་ཡོད་ཡ་དེ་ཚོ་གཏོར་བརླག་བྱེད་ཡ་དང་། ཨ་ནི་ཁོ་རང་ཚོ་མི་འཁྱེར་ཡོང་ནས་ཁོ་ཚོ་མཉམ་དུ་མི་འཁྱེར་ཡོང་ནས་མི་བཙོང་ཡ་དང་དེ་འདྲ་བྱེད་ཡ་དང་། ཨ་ནི་མི་བསད་ཡ་དང་། ཨ་ནི་ས་གནས་ས་ཐོག་གི་བུད་མེད་དེ་ཚོ་ལ་བཙན་གཡེམ་བྱེད་ཡ་དང་། དེ་ནས་ད་ཁོ་རང་ཚོ་སྒེར་གྱི་ཇ་བཙོང་ཡ་ལ་སོགས་པ་ད་ཁྲིམས་འགལ་གྱི་ཚོང་རྒྱག་ཡ་དེ་འདྲ་བྱེད་ཀྱི་འདུག་ཨ་ནི་དེ་མ་ཚད་ད་གཏན་འབེབས་བྱེད་ཀྱི་ཡོང་མཁན་གྱི་བོད་ཀྱི་གྲྭ་བ་ཡིན་ཟེར་མཁན་ཁ་ཤས་ཅིག་དེ་གྲྭ་བ་མ་རེད། ཇག་པ་དེ་འདྲ་གི་ཨ་ནི་རྫུན་མ་བཟོས་ནས་གྲྭ་བ་ཡིན་ཟེར་དེ་འདྲ་ཡོང་རྒྱུ་རེད། ཨ་ནི་ཁ་ཤས་དེ་ང་ཚོ་གི་རྒྱལ་ཁབ་ང་ཚོ་མིང་རྒྱལ་ཁབ་ནས་ཁྲིམས་འགལ་བྱས་ནས་ཕར་བྲོས་སོང་ནས་ཨ་ནི་བོད་པ་ལ་མགོ་བཏགས་རྒྱུ་དེ་འདྲ་གི་མི་རེད། ཨ་ནི་ཁོ་རང་ཚོ་གི་བྱེད་ཡ་དེ་དཔེ་དེ་ད་མགོ་སྐོར་བཏང་ཡ་དང་ཁྲིམས་འགལ་བྱེད་ཡ་བྱ་སྤྱོད་རྐྱང་རྐྱང་བྱས་འདུག་དེའི་སྒང་ལ་ད་ད་ལྟ་ང་ཚོ་ས་ཆ་ག་ས་ག་བ་ལ་དཔེ་དེ་ད་ཆུ་དང་ཐན་པ་དེ་འདྲ་བྱུང་ནས་དཔེ་དེ་མི་མང་གི་འཚོ་བ་དེ་དཔེ་དཀའ་ངལ་ཆེན་པོ་འདུག་ད་འདི་འདྲ་གི་འགྲོ་སོང་ཆེན་པོ་ཅིག་ང་ཚོ་བཏང་ཐུབ་ཀྱི་མི་འདུག་ཟེར། ད་དེ་འདི་སྒང་ལ་ད་སྲིད་གཞུང་གི་ངོས་ནས་ཨ་ནི་ད་དེ་ཚོ་ ཅིག་ཉུང་རུ་གཏོང་དགོས་ཡ་དང་དེ་བཤད་དགོས། ད་གང་ལྟར་ཀྱང་བརྗོད་བྱ་གལ་ཆེན་པོ་དེ་ད་དེ་རེད། ཉུང་རུ་གཏོང་དགོས་ཡ་དེ་བཤད་དགོས། ཡིན་ན་ཡང་དེ་ལ་ད་ཁོ་རང་ཚོ་གཞུང་གི་འགྲེལ་བཤད་རྒྱག་ཡ་དེ། ད་ཁོ་རང་ཚོ་དཔེ་དེ་ལམ་ཁ་དེ་ནས་ཐག་རིང་པོ་བརྒྱབ་ཡོང་རྒྱུ། ཐག་རིང་པོ་ནས་ཡོང་རྒྱུ་རེད། དཀའ་ལས་མང་པོ་བརྒྱབ་ཡོད་རེད། ཨ་ནི་ཁོ་རང་ཚོ་གི་ད་ག་རེ་ཟེར་དགོས་རེད། དེ་བརྩི་བཀུར་མ་བྱས་ཡ་ན་འགྲིག་གི་མ་རེད་ཟེར་ཡ་དེ་དེ་འདྲ་ཅིག་འདུག་གང་ལྟར་ཀྱང་ད་དེའི་ནང་ལོགས་ལ་གཙོ་བོ་དེ་ཨ་ནི་ཁྲིམས་འགལ་བྱེད་ཀྱི་ཡོད་ཡ། རྫུན་མ་ཡོང་གི་ཡོད་ཡ་དེ་མང་པོ་ཅིག་བྲིས་འདུག་ལ། ལགས་ལགས། ད་དེ་དང་ད་ལྟ་འདི་དང་འབྲེལ་བའི་ཐོག་ནས་ད་ཅིག་ལོ་རྒྱུས་ཡིག་ཆ་ནང་ལ་ཡ། བོད་ཀྱི་ཕོ་ཉ་དང་ཨ་ནི་སེར་མོ་བ་རྣམས་ད་དེ་དོན་དངོས་སུ་ད་དེ་འདྲའི་སྤྱོད་པ་ངན་པོ་དེ་འདྲ་ཅིག་ཡོད་པ་ཅིག་གསལ་གྱི་འདུག་གས་ལོ། རེད་ལ། ད་ཡིག་ཆ་ནང་དེ་འདྲ་བཀོད་ཡོད་རེད། ད་ཡིན་ན་ཡང་རྩོམ་པ་པོ་ལིའུ་ཧན་ཁྲིན་ཁོ་རང་གིས་འདི་ལ་ཚན་པ་ཆུང་ཆུང་ཅིག་བཀོད་ནས་དེའི་ནང་ལོགས་ལ་ཨ་ནི་ད་ཁོ་རང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་དོན་ལྡན་པའི་ཨ་ནི་བོད་པ་གི་གྲྭ་བ་དེ་ཚོ་དེ་འདྲ་གི་སྤྱོད་པ་ངན་པ་ཡོད་རེད་པས་ཟེར་དོགས་འདྲི་ཅིག་བྱས་ཡོད་རེད། ད་ཁོ་དོགས་འདྲི་བྱེད་དགོས་ཡ་དེ་རྒྱུ་མཚན་ཡོད་རེད། རྒྱ་ནག་གི་ལོ་རྒྱུས་སྒང་ནས་ཨ་ནི་རྒྱ་ནག་རང་གི་ལོ་རྒྱུས་སྒང་ནས་རྒྱ་ནག་གི་ད་ལྟ་ཏའོ་ཟེར་ཡ་རོ་རྒྱ་ཟེར་ཡ་གི་ཆོས་ལུགས་ཟེར་ན་འདྲ། ད་ལྟ་གྲུབ་དེ་དང་ཨ་ནི་ནང་པ་གཉིས་ད་བར་ལ་འགལ་བ་ཆེན་པོ་བཟོས་པ་ནང་ནས་འཐབ་རྩོད་བྱེད་ཡ་དེ་ལོ་རྒྱུས་དེ་དཔེ་རིང་པོ་རེད། དེ་འདི་སྒང་ལ་ད་རྒྱ་གི་ལོ་རྒྱུས་ཡིག་ཆ་འབྲི་མཁན་མི་འདི་ཚོ་མང་ཆེ་བ་དེ་ད་ལྟ་རོ་ལུགས་ཟེར་ན་འདྲ། ད་ཏའོ་ཟེར་ན་འདྲ། དེ་ནས་སློབ་སྦྱོང་བྱས་ནས་དེ་ནས་ཡོང་མཁན་གྱི་ཨ་ནི་མཁས་པ་དེ་ཚོ་བྲིས་རྒྱུ་རེད། དེ་ནས་སྒང་ལ་རྒྱ་གི་ཡིག་ཆ་མང་པོ་ནང་ལོགས་ལ་རྒྱ་ཁོ་རང་ཚོ་གྲྭ་བ་དང་ཨ་ནེ་དེ་ཚོ་སྤྱོད་པ་ལོག་པོ་སྤྱོད་ལོག་ཡིན་པ། མ་རབས་ཡིན་པ། ཁྲིམས་འགལ་བྱེད་ཀྱི་ཡོད་ཡ་དེ་མང་པོ་བྲིས་ཡོད་རེད། དེ་ནས་སྒང་ལ་ད་བོད་ཀྱི་གྲྭ་བ་གི་བྱ་སྤྱོད་དེ་འདྲ་ངན་པ་རེད་ཟེར་དེ་འདྲ་བྲིས་རྒྱུ་ཡང་མང་པོ་ཡོད་རེད། ཡིན་ན་ཡང་ད་ང་ཚོ་བསམ་བློ་ཅིག་བཏང་ན་གཅིག་བྱས་ན་དེ་ཁོ་རང་ཚོ་གི་ད་ནང་པ་ཁོ་རང་ནག་པོ་བཟོ་ཡ་དང་ག་རེ་ཟེར་དགོས་རེད། ནག་པོ་བཟོ་ཡ་གི་ཨ་ནི་དེ་འདྲ་གི་རྒྱུ་རྐྱེན་མེད་པ་ཅིག་མ་རེད་ཟེར་དེ་དོགས་པ་ཡོད་དགོས་ཡ་ཅིག་རེད། ད་ཁོ་རང་གི་འདི་ལ་ག་རེ་བྱེད་དགོས་རེད་ཟེར་ན། དེ་འདྲ་བྲིས་ཡོད་རེད་དེ། ཡིག་ཆ་ནང་དེ་འདྲ་བྲིས་ཡོད་རེད་དེ། ཡིན་ན་བོད་ཀྱི་གྲྭ་བ་དེ་ཚོའི་བྱ་སྤྱོད་དེ་འདྲ་སྡུག་ཅག་རེད་ཟེར་ཡ་དེ་ལ་དོགས་པ་ཟ་དགོས་རེད། རྒྱུ་མཚན་ག་རེ་ཟེར་ན་རྒྱ་གི་ལོ་རྒྱུས་སྒང་ནས་ནང་པ་དང་ཏའོ་གཉིས་ཆོས་ལུགས་དེ་གཉིས་དཔེ་དེ་ངོ་མ་ནས་འཐབ་རྩོད་ཡོད་རེད། ཨ་ནི་ལོ་རྒྱུས་འབྲི་མཁན་དེ་ཚོ་ཏའོ་དང་ཟེར་ན་ད་རོ་རྒྱ་གི་ཨ་ནི་དེའི་ནང་ནས་ཡར་ཡོང་རྒྱུ་གི་མཁས་པ་དེ་ཚོ་རེད། ཡིག་མཁན་པ་དེ་ཚོ་རེད། དེ་འདི་སྒང་ལ་དེ་ལ་དོགས་པ་ཟ་དགོས་ཟིག་རེད། ད་ཡིན་ན་ཡང་ང་གཉིས་ངོ་སྤྲོད་བྱེད་བཞིན་པའི་དེབ་འདི་ལ། འདིའི་ནང་ལོགས་ནས་ད་ལྟ་གི་ད་བོད་ཀྱི་གྲྭ་བ་དེ་ཚོ་ཟེར་ན་འདྲ། བོད་པ་དེ་ཚོ་གི་བྱ་སྤྱོད་དེ་འདྲ་སྡུག་ཅག་ཡིན་མིན་དེ་བདེན་པ་ཡིན་མིན་ལ་ང་ཚོ་བསམ་བློ་གཏོང་དགོས་པ་མ་རེད། ང་ཚོ་གི་བསམ་བློ་གཏོང་ཡ་དེ་མིང་གི་ཡིག་ཆ་ནང་ལོགས་ལ་ཨ་ནི་དེ་འདྲ་མང་པོ་བྲིས་ཡོད་རེད། བྱ་སྤྱོད་ངན་པ་དེ་འདྲ་མང་པོ་བྲིས་ཡོད་རེད། ཡིན་ན་ཡང་ཆིང་སྲིད་གཞུང་གི་དེ་ལ་ཉེས་པ་བཏང་ཡ་དང་དེ་ཚོད་འཛིན་བྱེད་ཡ་དང་དེ་འདྲ་གི་བྱ་སྤྱོད་དེ་གང་གང་བྱེད་ཡ་དེ་འདྲ་ཅི་ཡང་མི་འདུག་ད་འདི་གི་ང་ཚོ་དེབ་འདི་དང་འབྲེལ་བ་ཆགས་ཡ་དེ་ག་རེ་ཆགས་ཡོད་རེད་ཟེར་ན། འདི་གི་ག་རེ་བདེན་དཔང་ར་སྤྲོད་བྱས་ཡོད་རེད་ཟེར་ན། མིང་དུས་སྐབས་ཀྱི་མིང་གི་ལོ་རྒྱུས་ཀྱི་ཡིག་ཆ་ཁོ་རང་ཚོའི་ནང་ལོགས་ནས་ཨ་ནི་ག་རེ་ངོས་འཛིན་ངོས་ལེན་བྱས་ཡོད་རེད་ཟེར་ན། མིང་བཙན་རྒྱལ་གྱིས་བོད་ཀྱི་ས་ཁུལ་གྱི་ད་སྲིད་གཞུང་ག་འདྲ་ཅིག་ཡིན་ན་དེ་ཚོ་ལ་བདག་དབང་མེད་པ་དང་དེ་ཚོ་ལ་དབང་སྒྱུར་བྱེད་ཀྱི་མེད་པ། ཨ་ནི་དེ་ཁོ་རང་ཚོ་ད་ཡིག་ཆ་དེ་གི་ཨ་ནི་ར་འཕྲོད་ཡོད་པ་རེད་ཟེར་ཡ་དེ་རེད། ལྷན་རྒྱས་རྣམས་ནས་གསན་གཟིགས་གནང་བཞིན་གྱི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་འདི་VOA ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་སྐོར་ལ་ཡ། སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་བཀའ་མོལ་ཞུ་གི་ཡོད། ད་ད་ལྟ་ཅིག་གི་སངས་རྒྱས་སྐྱབས་ལགས་ད་ཅིག་གི་དྲི་བ་གཞན་མ་ཞུ་ཡ་དེ་ལ་ཡ་ངེད་ཀྱི་དེ་ཅིག་རྒྱ་དམར་གྱི་ལོ་རྒྱུས་ནང་དུ་ལ་ཡ་གདོད་མའི་ཡིག་ཆ་དེ་ཚོ་མང་ཆེ་བ་ཅིག་འགེབས་གསང་རེད། འཁྱོག་བརྗོད་བྱེད་ཐབས་ཀྱི་དཔེ་མཚོན་ཟེར་བ་ཅིག་འདི་ཞིག་འཁོད་ཤག་འདི་ག་རེ་མིན་ཅིག་ངོ་སྤྲོད་གནང་དང་ལོ། རྒྱ་ནག་དམར་ཤོག་གི་ལོ་རྒྱུས་ད་ང་འདི་ཡི་མིང་གི་ལོ་རྒྱུས་དེ་ཚོ་ཡང་ངོ་སྤྲོད་བྱས་སོང་དུས་སྒང་ལ་ད་ལྟ་ད་ཆོས་ལུགས་ཡིན་ན་རེད། ཨ་ནི་ད་ལྟ་གི་གཏན་འབེབས་ཡིན་ན་རེད། ད་དེའི་དངོས་ཡོད་གནས་ཚུལ་དེ་ག་འདྲ་ཅིག་ཡིན་ན་ཨ་ནི་ངོ་སྤྲོད་བྱས་ཟིན་པ་རེད། ཡིན་ན་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོའི་ནང་ལོགས་ནས་ཨ་ནི་ཁོ་ཚོ་མང་ཆེ་བ་དེ་གིས་ད་ལྟ་མིང་བཙན་རྒྱལ་གྱི་ངོ་མ་གི་ལོ་རྒྱུས་ཡིག་ཆ་ནང་ན་ཡོད་ཡ་དེ་ཚོ་ཨ་ནི་ཁོ་ཚོ་གསང་བ་དང་ཡང་ན་འགབ་པ་དང་ཨ་ནི་དེ་འདྲ་མ་བཤད་ཡ་དང་ཡང་ན་དེ་ཚོ་ལ་བཟོ་བཅོས་རྒྱག་ཡ་དེ་འདྲ་གི་གནས་སྟངས་མང་པོ་ཅིག་ཐོན་ཡོད་རེད་ཟེར་ཡ་དེ་རེད། དེ་འདི་སྒང་ལ། ད་འདིའི་དཔེ་མཚོན་གཅིག་དགོས་ཡ་དེ་ལུང་འདྲེན་16པ་དེ་རེད། ལུང་འདྲེན་16པ་དེ་ད་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེབ་དེ་ ཨ་ནི་ངོ་མ་བྲིས་མཁན་གཉིས་ཡོད་རེད། ཨ་ནི་དེ་ཚོ་ང་ཚོ་ངོ་སྤྲོད་བྱས་ཚར་རེད། ད་ཡིན་ན་ལ་རྒྱ་ནག་དམར་ཤོག་གཞུང་གིས་ད་ལྟ་དེབ་གསར་པ་ཅིག་བཟོས། མིང་དེ་གཅིག་པ་གཅིག་རྐྱང་ཅིག་ད་ལྟ་མིང་གི་ལོ་རྒྱུས་དེ་ཐར་ཟེར་ཡ་མིང་ཧྲི་ཟེར་ཡ་དེ་འདྲ་ཅིག་ཨ་ནི་ཁོ་རང་གི་ཧྲང་ཧའེ་མི་དམངས་པར་སྐྲུན་ཁང་གི་པར་སྐྲུན་ཅིག་2014་ལོའི་པར་སྐྲུན་ཅིག་བརྗོད་རེད་ཟེར། ད་དེའི་ནང་ལོགས་ལ། ཨ་ནི་ཁོ་རང་ཚོ་ག་འདྲ་ཅིག་བྲིས་ཡོད་རེད་ཟེར་ན། ད་ད་ལྟ་གི་ད་དེ་ཕག་གྲུ་གྲགས་པ་རྒྱལ་མཚན་དང་ཁོ་རང་ཚོ་གི་ད་གཏན་འབེབས་བྱེད་རྒྱུ་དེའི་སྐོར་ལ་དཔེར་ན་ཁོ་ཚོ་བཟོ་ཅིག་ཁོ་ག་རེ་བྲིས་ཡོད་རེད་ཟེར་ན། ངོ་མ་ཡིན་ན་ད་ཕག་གྲུ་གྲགས་པ་རྒྱལ་མཚན་གྱིས་ཨ་ནི་གཏན་འབེབས་བྱེད་ཡོང་མཁན་དེ་ཚོ་མི་30་ནས་40་མཐའ་ཡོད་མ་རེད། དེ་ནས་དེའི་རྗེས་ལ་ད་ལྟ་ཧྲུང་ཐེན་ཟེར་དེའི་སྐབས་སུ་2000་3000་ཅིག་ཆགས་ཡོད་རེད། ད་དེའི་རྗེས་ཀྱི་གོང་མ་ཁྲིན་ཧྭ་ཟེར་བའི་སྒང་ལ་དེ་ལས་མང་དུ་ཆགས་བསྡད་ཡོད་རེད། ད་ཕར་འགྲོ་ཚུར་ཡོང་གི་ལམ་ཀ་ན་དཔེ་དེ་བོད་ཀྱི་གཏན་འབེབས་བྱེད་མཁན་དེ་ཚོ་ཁེངས་བསྡད་ཡོད་རེད། དེ་ནས་ཨ་ནི་ད་ཕྱི་ལོ་1499་སྐབས་སུ་ཨ་ནི་ད་ཝང་ཆི་ཇེ་ཟེར་ཡ་མི་བཞི་གི་གཏན་འབེབས་བྱེད་མཁན་གྱི་མི་དེ་ཚོ་དཔེ་དེ་2800་ལྷག་ཅིག་བྱུང་ཡོད་རེད། ད་ཐེག་ཆེན་ཆོས་རྒྱལ་ལ་སོགས་པ་ད་དེ་འདྲ་གི་དཔེ་དེ་གཏན་འབེབས་བྱེད་མཁན་གྱི་མི་དེ་ཚོ་ད་མི་མང་པོ་གྲངས་ཀ་མང་པོ་ཞིག་ཐོན་རེད། 4000་ཅིག་ཡོད་རེད། ད་འདི་གི་གནས་སྟངས་འདི་ག་རེ་བྱེད་དགོས་རེད་ཟེར་ན། ད་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་སྟངས་ད་འདི་གི་སྐབས་དེ་ལ་བོད་ས་གནས་སྲིད་གཞུང་གིས་ཨ་ནི་མིང་སྲིད་གཞུང་ལ་དང་འབྲེལ་བ་གཏིང་ཟབ་པོ་ཡོད་ཡ་དང་ཨ་ནི་ཚོང་འབྲེལ་དེ་དཔེ་དེ་ག་རེ་ཟེར་དགོས་རེད། ཤུགས་ཆེན་པོ་ཡོད་ཡ་དེ་བསྟན་ཡོད་པ་རེད་ཟེར། ཁོ་ཚོས་བཟོས་ཀྱི་ཡོད། དེ་འདྲ་གི་ལོ་རྒྱུས་ཅིག་བྲིས་ཡོད། ད་དེ་ལྟ་བུ་མིང་གཅིག་པ་གཅིག་རྐྱང་ཅིག་བཟོས། ཨ་ནི་དེའི་ནང་བ་དེ་འདྲ་འགྲེལ་བཤད་ཡོད། ད་དེ་ལ་རྩོམ་པ་པོ་ཁོ་རང་གིས་ད་ལྟ་ཡེ་ཤུ་འདྲ་བོ་ཅིག་གི་སྐབས་སུ་དོན་ཚན་ཁ་ཤས་ཅིག་བྲིས་འདུག་ད་ཡིན་ན་དེའི་ནང་ནས་གསལ་བོ་ཤེས་ཡ་དེ་ད་ཁོ་རང་ཚོ་གི་གཏན་འབེབས་བྱེད་མཁན་དེ་ཚོ་དཔེ་དེ་གཅིག་ནས་ཨ་ནི། ཕྱོགས་གཅིག་ནས་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་ཡ་དེ་ཨ་ནི་གཏན་འབེབས་བྱེད་ཡོང་མཁན་དེ་ཁྲལ་སྤྲད་མཁན་ཡིན། བྱས་ཙང་ཨ་ནི་བོད་དེ་མིང་རྒྱལ་རབས་ཀྱི་ཨ་ནི་ཆ་ཤས་ཡིན་པ་འགྲེལ་བཤད་རྒྱག་པ་རེད། ད་འདི་ནི་འདི་ལྟ་བུ་མཚོན་ན་ཨ་ནི་ག་རེ་བྱེད་དགོས་རེད། ཡང་ཁོ་རང་གི་དཔེ་དེ་འབྲེལ་བ་གཏིང་ཟབ་པོ་ཡོད་རེད་ཟེར། གཏིང་ཟབ་པོ་ཡོད་རེད་ཟེར་དེ་འདྲ་བྱེད་ཡ་དང་ཨ་ནི་ཚོང་དོན་དེ་ག་རེ་ཟེར་དགོས་རེད། རྒྱ་ཆེན་པོ་རེད་ཟེར། ཚོང་དོན་རྒྱ་ཆེན་པོ་དང་འབྲེལ་བ་གཏིང་ཟབ་པོ་ཡིན་ན། ཨ་ནི་གཅིག་གཅིག་གི་ཆ་ཤས་ཡིན་པ་དང་གཅིག་གཅིག་གི་མངའ་འོག་ཡིན་དགོས་ཡ་ཁྱབ་ཀྱི་ཡོད་པ་མ་རེད་པ། ཡིན་དུས་གང་ལ་ད་རྒྱ་ནག་དམར་ཤོག་གཞུང་གི་ལོ་རྒྱུས་འབྲི་མཁན་དེ་ཚོ་གིས་དོན་དངོས་ཀྱི་གནས་ཚུལ་མང་པོ་ཅིག་འགེབས་ཡ་དང་གསང་ཡ་བྱེད་ཀྱི་ཡོད་ཡ་གི་ཨ་ནི་དཔེ་མཚོན་ཅིག་དགོས་འདུག་ལ། ད་འདི་ནས་ཅིག་གི་གནད་དོན་གཞི་མེད་ཅིག་ལ་ཡ་ད་ཅིག་གི་མིང་བཙན་རྒྱལ་སྐབས་སུ་ལ་ཡ་ཟི་ཁྲོན་རེད། ཧན་ཤི་དང་ཨ་ནི་ཅིག་གི་ཉེ་བའི་བོད་པའི་སྲིད་དབང་སྒྲིག་འཛུགས་ཁག་གི་ཨ་ནི་ཅིག་གི་བརྟན་པོའི་བྱ་འགུལ་ཟེར་བ་ཅིག་དེ་འདྲ་ཅིག་ད་ལྟ་དེབ་ནང་བཀོད་ཤག་དེ་ཅིག་གི་གནད་དོན་དེ་ག་རེ་ཅིག་བརྗོད་དགོས་རེད། ཅིག་ངོ་སྤྲོད་གནང་རོགས་གནང་དང་ལགས། རེད་ལ། ད་ད་ལྟ་ཁོང་ནས་ངོ་སྤྲོད་བྱེད་ཡག་གི་ད་ཅིག་ཕག་གྲུ་གྲགས་པ་རྒྱལ་མཚན་ཡིན་ན་འདྲ། གོང་དཀར་བཀྲ་ཤིས་རྒྱལ་མཚན་ཡིན་ན་འདྲ། ཨ་ནི་དེ་ནས་ད་大爆发王ད་ཀརྨ་པ་སྐུ་ཕྲེང་བཞི་ཡིན་ན་འདྲ། དེ་ཚོ་ཚང་མ་ད་དབུས་དང་ཅིག་ད་གཙང་གི་ཕྱོགས་ཡ་ད་བོད་ཀྱི་ཅིག་དབུས་ཕྱོགས་དང་གཙང་ཕྱོགས་ཡ་སྟོད་འདྲ་བོ་ཅིག་ཁྱེར་ཡོད་རེད་བ། ད་ད་ལྟ་འདིའི་ནང་ལོགས་ནས་ཨ་ནི་ད་མིང་བཙན་རྒྱལ་ཁོ་རང་གི་སི་ཁྲོན་ཞིང་ཆེན་དང་ཧྲན་ཞི་ཞིང་ཆེན་གྱི་ནུབ་ཀྱི་མཐའ་དེ་ལ་ཡོད་ཡག་གི་ད་ལྟ་བོད་ཀྱི་ད་ཆབ་སྲིད་ཀྱི་སྒྲིག་འཛུགས་དེ་འདྲ་ཁ་ཤས་ཤིག་ཡོད་རེད། ད་ཁོ་རང་ཚོ་གི་གཏན་འབེབས་ག་འདྲ་བྱེད་ཀྱི་འདུག་དེའི་སྐོར་ལ་ཨ་ནི་དཔེ་མཚོན་གཅིག་གཉིས་ཅིག་བཀོད་འདུག་ལ། ད་དེ་ལུང་འདྲེན་17་པ་དེ་རེད། ད་དེ་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེའི་ནང་ནས་གོ་རྒྱུ་རེད། དེའི་ནང་བཤད་ཡ་ལ་ཨ་ནི་ད་མིང་གི་གོང་མ་ཁྲིན་ཧྭ་ཁྲི་ལོ་གསུམ་པ་གི་སྐབས་སུ་ཧྲན་ཞི་གི་ཨ་ནི་ད་ལྟ་གི་ས་གནས་དཔོན་པོ་ཀྲིན་ཨན་ཟེར་ཡ་དེ་གི་ད་ཡང་སྙན་ཞུ་ཅིག་ཕུལ་འདུག་སྙན་ཞུ་ཅིག་ནས་ཕུལ་དུས་སྒང་ལ། ད་ཁོ་རང་གིས་བཤད་ཡ་ལ་གཏན་འབེབས་བྱེད་མཁན་ཡིན་མཁན་གྱི་བོད་ཀྱི་གྲྭ་བ་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ལྟ་དབུས་གཙང་ཟེར་ཡ་བོད་ཀྱི་ས་ཆ། ད་བོད་ཀྱི་ས་ཆ་ཟེར་ཡ་འདི་ཡ་དབུས་དང་སྟོད་ཀྱི་ས་ཆ་དེ་ཚོ་བྱེད་དགོས་རེད། དེ་ཚོ་ས་ཆ་ནས་ཡོང་མཁན་གྱི་མི་སུམ་ཆ་གི་གཅིག་མི་ཐབས་མི་འདུག་གཞན་དག་མང་ཆེ་བ་དེ་སི་ཁྲོན་དང་ཧྲན་ཞི་གི་ནུབ་ཀྱི་མཐའ་དེ་ན་ཡོད་ཡ་གི་ད་ལྟ་ཐའོ་ཧྲུའེ་ཟེར་ཡ་དང་མིང་ཅང་ཟེར་ཡ་གི་དེའི་གི་ས་ཆ་དེ་ཚོ་ན་ཡོད་ཡ་གི་དགོན་པ་དེ་ཚོ་གི་གྲྭ་བ་རེད། ཁོ་རང་ཚོ་གི་མིང་རྫུན་མ་བེད་སྤྱོད་བྱས་ནས་ཨ་ནི་གཏན་འབེབས་བྱེད་ཀྱི་ཡོང་གི་ཡོད་རེད། ཁོ་རང་ཚོ་གི་རྟ་དེ་འདྲ་སྡུག་ཅག་ཅིག་རྟ་སྡུག་ཅག་ཅིག་འཁྱེར་ཡོང་ནས། ཨ་ནི་དཔེ་དེ་ང་ཚོ་ལུང་པ་ལ་སླེབས་ཟེར་ན་གོང་ཆེན་པོ་དེ་འདྲ་བཙོང་བའི་དེ་བྱེད་ཀྱི་ཡོད་རེད། ད་འདི་གོང་ཆེན་པོ་ག་འདྲ་ཅིག་ཆོག་པ་རེད་ན། མིང་གི་གཏན་འབེབས་བྱེད་ཡ་ནང་ལོགས་ནས་གལ་ཏེ་བོད་པ་ཅིག་གིས་རྟ་ཅིག་འཁྱེར་ཡོང་ན་དངུལ་སྲང་300་སྤྲད་དགོས་ཟེར་གཏན་འབེབས་བྱས་ཡོད་རེད། བྱས་ཙང་ཁོ་རང་ཚོ་རྟ་སྡུག་ཅག་ཐབས་ཆག་ཅིག་འཁྱེར་ཡོང་ན་ཨ་ནི་ཁོ་ཚོ་གོང་ཆེན་པོ་རག་གི་ཡོད་རེད་དེ་ཟེར་གི་ཡོད་རེད། དེ་ནས་ཁོ་རང་ཚོ་གིས་གཏན་འབེབས་བྱས་ཚར་དུས་སྒང་ལ་ཨ་ནི་ཁོ་རང་ཚོ་ལ་རྔན་པ་རག་རྒྱུ་གི་ སྒོར་མོ་དངུལ་དང་། ད་རས་ཀྱི་རྒྱུ་ཆ། དུག་ལོག་བཟོ་ཡག་གི་རྒྱུ་ཆ་དེ་ཚོ་དེ་ཨ་ནི་ག་རེ་ཟེར་དགོས་རེད། དམག་མི་གི་དུག་ལོག་བཟོས་ནས་ཨ་ནི་ང་ཚོ་གཞུང་གི་དམག་མི་དང་ཨ་ནི་འཛིང་གི་ཡོད་རེད། ང་ཚོ་ངོ་ལོག་བྱེད་ཀྱི་ཡོད་རེད། དམག་རྒྱག་གི་ཡོད་རེད། དངོས་གནས་བཤད་ན་ང་རང་ཚོ་གི་ཕར་ཅིག་གཏན་འབེབས་བྱེད་གི་བཟོ་ཡ་དང་འདི་ཚོ་ཁོ་རང་ཚོ་ཚུར་བློ་འགུག་བྱེད་ཡ་དང་ཁོ་རང་ཚོ་མགོ་སྐོར་དང་ཚུར་བཀུག་ཡ་དང་ཐག་ཉེ་རུ་བཟོ་ཡ་དེ་འདྲ་རེད། ཡིན་ན་ཡང་ཁོ་རང་ཚོ་གི་དཔེ་དེ་དེ་ལས་ལྡོག་སྟེ་ང་ཚོ་ལ་བཙན་འཛུལ་བྱེད་ཡ་དང་ང་ཚོ་ལ་འཕྲོག་བཅོམ་བྱེད་ཡ་དེ་འདྲ་བྱེད་གི་འདུག་ད་འདི་དོན་དམ་པའི་ང་ཚོ་རྒྱལ་ཁབ་ཀྱི་འགྲོ་སོང་བཏང་ནས་ཇག་པ་དང་རྐུན་མ་དང་དེ་ཚོ་ཨ་ནི་དེ་ཚོ་ལ་ཁ་ལག་སྤྲད་བསྡད་ཡོད་ཡ་རྣམ་པ་འདྲ་བོ་ཅིག་རེད་ཟེར། དེ་དཔེ་མཚོན་དང་པོ་རེད། ད་དཔེ་མཚོན་གཉིས་པ་དེ་མིང་གི་ལོ་རྒྱུས་དེབ་ཐེར་ཟེར་དེབ་དེའི་ནང་ནས་ཡོང་རྒྱུ་རེད། དེ་ཁྲིན་ཧྭ། གོང་མ་ཁྲིན་ཧྭ་ཁྲི་ལོ་8པ་སྐབས་སུ་རེད། དེ་ད་ལི་པུའུ་ཟེར་ཡ་གི་ལྷན་ཁང་དེ་གི་དཔོན་རིགས་ཅིག་བཤད་ཡ་ལ། ཁོ་ཚོ་ག་རེ་བཤད་ཡོད་རེད་ཟེར་ན། ད་ཧྲན་ཞི་གི་ད་ལྟ་ཐའོ་ཧྲུའེ་ཟེར་ཡ་དང་མིན་ཅང་ཟེར་ཡ་གི་ཆུ་རྒྱུད་དེ་ཚོ་ནས་ཡོང་རྒྱུ་གི་ན་ཡོད་ཡ་གི་བོད་པ་གི་ཆབ་སྲིད་ཀྱི་སྒྲིག་འཛུགས་དེ་ཚོ་གི་པེ་ཅིན་ལ་བཏང་ཡོང་རྒྱུ་གི་བོད་པ་4200ལྷག་འདུག་ད་ང་ཚོ་གི་མི་རེ་རེ་ལ་ཨ་ནི་རྔན་པ་སྤྲད་ཡ་དེ་ཨ་ནི་མི་རེ་རེ་ལ་དུག་ལོག་ཆ་ཚང་བ་བཟོ་ཡ་གི་ཨ་ནི་མི་རེ་རེ་ལ་དུག་ལོག་ཆ་ཚང་གཉིས་རེ་གཉིས་རེ་བཟོ་ཡ་དེ་འདྲ་གི་རས་ཀྱི་རྒྱུ་ཆ་དང་དེ་འདྲ་སྤྲད་ཡོད་རེད། དེའི་སྒང་ལ་ད་ལྟ་དངུལ་2298000ལྷག་འགྲོ་འདུག་དེའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་རྟ་འཁྱེར་ཡོང་ཡ། རྟ་འཁྱེར་ཡོང་ནས་རྟ་བཙོང་ཡ་གི་དེའི་གི་དེ་འགྲོ་སོང་དེའི་ནང་ལ་བརྩིས་ཡོད་མ་རེད་ཟེར་ཡ། ད་དཔེ་མཚོན་དེ་གཉིས་རེད། ད་ཕྱོགས་གཅིག་ནས་ཨ་ནི་ད་སི་ཁྲོན་དང་ཧྲན་ཞི་གི་མཐའ་ན་ཡོད་ཡ་གི་བོད་པ་མ་ཡིན་པ་དང་ཡང་ན་མིང་རྒྱལ་རབས་ཀྱི་བཙོན་པ་དེ་འདྲ་ཁྲིད་རྒྱུ་དེ་ཚོ་གིས་བོད་པ་གི་གྲྭ་བ་རྫུན་མ་ཡིན་བྱས་ནས་ཨ་ནི་མགོ་སྐོར་གཏོང་གི་ཡོད་ཡ། ཨ་ནི་རྔན་པ་བླངས། རྔན་པ་བླངས་ནས་མིང་ལ་ངོ་ལོག་བྱེད་ཀྱི་ཡོད་ཡ་གནས་ཚུལ་དང་། དེ་ནས་ད་ལྟ་དཔེ་མཚོན་གཉིས་པ་དེའི་ནང་ལོགས་ནས་ད་ཁོ་ཚོའི་འགྲོ་སོང་ག་ཚད་བཏང་ཡོད་ན་དེའི་སྐོར་རེད། དེ་འདྲ་འདྲ་བོ་ཅིག་རེད་ལ། ད་འདི་ནས་ཅིག་གི་མཐའ་མའི་དྲི་བ་འདི་མ་ཞུས་གོང་ནས་ཡ། ད་ལྟའི་ཅིག་གི་ཆོ་ལོ་རེད། གཏན་འབེབས་དང་འདི་འབྲེལ་བའི་ཐོག་ལོ་རྒྱུས་དེ་ཚོ་གནད་དོན་དེ་སྐོར་ལ་ཡ། དེང་སང་གི་རྒྱ་ནག་གི་ད་གང་ཅི་སློབ་གྲྭ་ཁག་རེད། གཙུག་ལག་སློབ་གྲྭ་དེ་ཚོ་ནང་ལ་ཡ་གནད་དོན་དེ་ཚོ་ཐོག་ལ་ཅིག་གླེང་སློང་དང་གླེང་སློང་བྱུང་གི་ཡོད་ན་རེད། དེ་མིན་པས་ན་ཅིག་གི་ཅིག་ཉམས་ཞིབ་པ་དེ་ཚོ་གི་རྒྱ་མི་ཉམས་ཞིབ་པ་དེ་ཚོ་གི་དེ་ཚོ་སྐོར་ལ་ཅིག་ལྟ་སྟངས་ག་འདྲ་ཞིག་ཡོད་ན་ལོ། སྤྱིར་བཏང་ད་ལོ་རྒྱུས་ཁྲིད་མཁན་གྱི་ད་སློབ་གྲྭ་ཆེན་མོ་དང་དེ་ཚོ་སློབ་དེབ་ནང་ལོགས་ལ་ཨ་ནི་རྒྱ་ནག་དམར་ཤོག་གཞུང་ག་རེ་བྱེད་དགོས་ན་ད་ག་རང་འགྲོ་གི་ཡོད་རེད། ད་དེ་གསལ་བོ་རེད། གཞུང་གི་གཏན་འབེབས་བྱེད་རྒྱུ་དེ་འགྲོ་གི་ཡོད་རེད། ད་ཞིབ་འཇུག་བྱེད་ནོ་ནང་ཞིབ་འཇུག་བྱེད་མཁན་ནང་ལོགས་ལ། ངོ་མ་ཡིན་ན་ཞིབ་འཇུག་བྱེད་མཁན་ཁ་ཤས་ཤིག་ཐོན་ཡོད་རེད། ད་ཁོ་ཚོ་ཟུར་གཅིག་ནས་མ་གཏོགས་ཅིག་འདི་འདྲ་གི་གཏན་འབེབས་དང་ཆོ་ལོའི་སྐོར་ལ་ཕྱོགས་ཡོངས་ནས་དེ་འདྲ་ཞིབ་འཇུག་བྱེད་མཁན་དེ་འདྲ་དཀོན་པོ་འདྲ་བོ་ཅིག་རེད། ད་འདི་ག་རེ་ཟེར། ཆོ་ལོའི་སྐོར་དང་གཏན་འབེབས་སྐོར་ལ་ཞིབ་འཇུག་བྱས་ནས་རྩོམ་ཡིག་ཅིག་བྲིས་རྒྱུ་དེ་ངས་མཐོང་ཡ་ལ། དེ་ད་ལྟ་པེ་ཅིན་ན་ཡོད་ཡ་གི་འོད་ཟེར་ལགས་ཀྱི་ཁྱོ་ག་ཝང་ལི་ཞུན་གྱིས་ངོ་མ་རྩོམ་ཐུང་ཐུང་ཅིག་བྲིས་ཡོད་རེད། ད་དེ་དཔེ་དེ་གཏན་འབེབས་ཅིག་སོང་ན་ཁེ་བཟང་ཞེ་པོ་རག་གི་འདུག་ཟེར་ཡ་མ་གཏོགས། ད་ལྟ་གི་སྐུ་ཞབས་ལིའུ་ཧན་ཁྲིན་ནང་བཞིན་དཔེ་དེ་ཞིབ་འཇུག་བྱས་ནས་ཡིག་ཚང་ཁུངས་གཏུགས་ནས་ཨ་ནི་གཅིག་གཅིག་གཉིས་གཉིས་མ་གསལ་བོ་ཅིག་ཡོད་དེ་འདྲ་དཀོན་པོ་འདྲ་བོ་ཅིག་རེད། ད་རྒྱ་ནག་གི་ཉམས་ཞིབ་བྱེད་མཁན་མང་ཆེ་བ་ཅིག་རྒྱ་ནག་སྐམ་ས་ཆེན་མོ་ན་ཡོད་པའི་ཉམས་ཞིབ་བྱེད་མཁན་མང་ཆེ་བ་ཅིག་གཞུང་འབྲེལ་གྱི་ཉམས་ཞིབ་བྱེད་མཁན་འདི་སྒང་ལ་ཁོ་རང་ཚོ་ཧ་གོ་ན་བྱེད་དགོས་པ་མ་རེད། གཉིས་པ་ནི་རྒྱ་ནག་གི་མི་དེ་ལ་ཨ་ནི་རྒྱ་ནག་གི་མི་རིགས་ཀྱི་མི་རིགས་རིང་ལུགས་ཀྱི་ལྟ་བ་དེ་ཤུགས་ཆེན་པོ་ཡོད་པ་རེད། བྱས་ཙང་ཁོ་རང་ཚོ་ག་དུས་ཡིན་ན་ཅིག་བོད་དང་བོད་དེ་མིང་གི་མངའ་ཁོངས་ལ་བཅུག་ཡ་གི་ཐབས་ཤེས་འཐེན་ཡ་མ་གཏོགས་ཅིག་དངོས་ཡོད་གནས་ཚུལ་མཐོང་ཡ་ཡིན་ན་ཡང་ཁོ་ཚོ་བློ་གཟུ་བོར་གནས་རྒྱུ་དེ་འདྲ་དངོས་གནས་དྲང་གནས་ཀྱི་སྐད་ཆ་བཤད་མཁན་དཔེ་དཀོན་པོ་འདྲ་བོ་ཅིག་རེད་ལ། ད་འདི་ནས་ད་ལྟ་ཅིག་གི་ལེའུ་སྔ་མ་དང་ད་ལེའུ་འདི་གཉིས་ལ་ཡ་མཇུག་སྡོམ་ཅིག་གནང་ན་ཅིག་ག་རེ་གསུང་ཡ་ན་ལོ། རེད་ལ། ད་ལེའུ་སྔོན་མ་ནང་ལ་ང་ཚོས་གཙོ་བོ་དེ་ཆོ་ལོའི་སྐོར་རེད། ད་ང་ཚོ་ལེའུ་སྔོན་མ་ནང་ལོགས་ནས་ཆོ་ལོ་ཟེར་ཡ་དེ་ག་འདྲ་ཡིན་ན་ད་ང་ཚོ་དཔེ་དེ་ག་རེ་ཟེར་དགོས་རེད། ད་སྐྱུ་རུ་ར་ལག་མཐིལ་ལ་ལྷུང་བ་ཟེར་ཅིག་བཤད་ཀྱི་ཡོད་རེད་བ། ད་གསལ་བོ་གསལ་རྐྱང་ཆགས་རེད། ག་རེ་རེད་ཟེར་ན་ཁོ་ཆོ་ལོ་ཟེར་ཡ་དེ་ག་འདྲ་ཅིག་སྤྲད་ཀྱི་ཡོད་པ། ག་འདྲ་ཅིག་ལེན་གྱི་ཡོད་པ། ཨ་ནི་སྤྲད་སྟངས་སྤྲད་ལུགས་དང་དེ་ཚང་མ་གསལ་བོ་ཅིག་ཡོང་དུས་སྒང་ལ། ད་ཆོ་ལོ་ཟེར་ཡ་དེ་ཆབ་སྲིད་ཀྱི་ངོ་བོ་མ་ཡིན་པ། ཆོ་ལོ་ཟེར་ནས་མིང་ཡག་པོ་ཅིག་བཏགས་ནས་ཨ་ནི་གོ་གནས་དཔོན་རིགས་ཀྱི་གོ་གནས་དེ་འདྲ་སྤྲད་ཡིན་ན་དེའི་མིང་བཙན་རྒྱལ་གྱི་མངའ་ཁོངས་དང་མིང་བཙན་རྒྱལ་གྱི་སྲིད་གཞུང་གི་སྒྲིག་གཞི་དང་འབྲེལ་བ་མེད་ཡ་དེ་ང་ཚོས་ད་ཆོ་ལོ་ཟེར་ཡ་དེ་ག་རེ་ཡིན་པ་དེ་གསལ་བོ་བཟོས་ཚར་རེད། ལེའུ་དང་པོ་ནས་གོང་མ་ནས། ལེའུ་ཕྱི་མ་ད་ལྟ་གི་ལེའུ་འདིའི་ནང་ལོགས་ནས་གཙོ་བོ་གཏན་འབེབས་སྐོར་རེད། ད་གཏན་འབེབས་སྐོར་དེ་རྒྱ་ནག་དམར་ཤོག་གཞུང་གིས་འགྲེལ་བཤད་རྒྱག་ཡ་དེ་ད་ཁྲལ་རེད། ད་བོད་པ་གི་ཁྲལ་དེ་འདྲ་མང་པོ་ཕུལ་ཡིན་ན་ད་ཁོ་མངའ་ཁོངས་ན་ཡོད་ཡ་ཆགས་ཀྱི་ཡོད་རེད། ད་དེ་ལ་ང་ཚོས་ཞིབ་འཇུག་བྱས་སོང་ཁྲལ་རེད་མ་རེད་ཟེར་ཡ་ད་དེ་གསལ་བོ་ཟེར་ཡ་རེད། ད་གཏན་འབེབས་བྱས་སོང་ན་ཁེ་ཕར་ག་རེ་ཕུལ་གི་འདུག་ཚུར་ག་རེ་རག་གི་འདུག་ཨ་ནི་ཁེ་བཟང་ག་རེ་རག་གི་འདུག་ཟེར་ཡ་དེ་མ་ཞིབ་འཇུག་བྱས་ཡོང་དུས་གི་ད་ཚིག་གཅིག་ནང་བསྡུས་ཡོང་ན། གཏན་འབེབས་བྱེད་མཁན་གཏན་འབེབས་བྱེད་འགྲོ་མཁན་དེ་ཚོ་ལ་ཕར་སོང་བ་ཡིན་ན་ད་ཁེ་བཟང་རྒྱ་ཆེན་པོ་རག་གི་ཡོད་ཡ། ད་སྐབས་སྐབས་སུ་ཨ་ནི་ཕར་གཏན་འབེབས་བྱེད་མཁན་བྱེད་གི་འགྲོ་མཁན་མི་གཅིག་ལ་ཨ་ནི་མིང་བཙན་རྒྱལ་གི་རྫོང་དཔོན་གཅིག་གི་ལོ་གཅིག་གི་ཕོགས་རག་གི་ཡོད་ཡ། ཕོགས་གི་འགྲོ་སོང་ག་ཚོད་ན་དེ་རག་གི་ཡོད་ཡ། ད་དེ་ཁེ་བཟང་ཆེན་པོ་ཡིན་པ་དེ་གསལ་བོ་བདེན་དཔང་བྱས་ཡ་རེད། དེ་ནི་དེ་དང་དེ་ནས་ད་དེ་གཏན་འབེབས་བྱེད་མཁན་གི་མི་དེ་ཚོ་གལ་ཏེ་ཁྲིམས་འགལ་བྱས་ཡང་ན་མ་རབས་བྱ་སྤྱོད་སྤེལ་ཡ་ཡིན་ན་ཡང་མིང་བཙན་རྒྱལ་གྱིས་དེ་ཚོ་ལ་ཉེས་པ་བཏང་ཡ་དང་། ཁྲིམས་བཏང་ཡ་དང་ཡང་ན་དེ་ཚོད་འཛིན་བྱེད་ཡ་ལ་སོགས་པ་གི་ནུས་པ་མེད་པ། དེ་གི་ག་རེ་བྱེད་ཡ་རེད། ར་འཕྲོད་ཡ་རེད་ཟེར་ན། བོད་པ་དང་བོད་པ་གི་བོད་པ་ཅིག་ཡིན་ན་ཨ་ནི་མིང་བཙན་རྒྱལ་གྱི་མི་སེར་མ་ཡིན་པ། ཨ་ནི་བོད་ཟེར་ཡ་དེ་ཨ་ནི་ཕྱི་རྒྱལ་ཡིན་པ། ཨ་ནི་དེ་གསལ་བོ་ར་འཕྲོད་ར་རེད། དེ་ནི་གང་ལ་ད་ལེའུ་འདི་གཉིས་ཆ་མཉམ་འབྲེལ་བྱས་སོང་ན་ཨ་ནི་ཁོ་གཅིག་ཆོ་ལོ་དང་གཏན་འབེབས་གཉིས་ཆ་གི་གནད་དོན་དེ། ཆོ་ལོ་ག་ཟེར་ཡ་དེ་ག་རེ་ཡིན་པ། གཏན་འབེབས་ཟེར་ཡ་དེ་ག་རེ་ཡིན་པ། ད་དེ་རྦད་དེ་གསལ་བོ་གསལ་རྐྱང་བཟོས་ཚར་རེད། དེ་འདི་སྒང་ལ་རང་བཞིན་གྱི་རྒྱ་ནག་དམར་ཤོག་གཞུང་གིས་ཆོ་ལོ་དང་གཏན་འབེབས་ཀྱི་སྒང་ནས་ཨ་ནི་བོད་མིང་བཙན་རྒྱལ་གྱི་མངའ་ཁོངས་ཡིན་ཟེར་ཡ་གི་ད་སྐྱག་རྫུན་དེ་རང་བཞིན་གྱི་གཏོར་ཡ་དང་དེ་གསལ་བོ་བཟོས་ཡ་རེད་ཞུ་ཡ་ཡིན། སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས། ང་ཚོར་དུས་ཚོད་གནང་བར་ཐུགས་རྗེ་ཆེ། ལགས་སོ། གསན་གཟིགས་གནང་མཁན་ཚང་མ་ལ་བཀའ་དྲིན་ཆེ། འདི་ག་VOA ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་ལེ་ཚན་གསན་གཟིགས་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་གཏན་འཇགས་དགོས།